ནི་ཅོ་ཡ་ནང་གི་གྲོགས་པོ་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་གཟའ་ཉི་མ་གི་སློབ་ཚན་དེའི་ནང་ལ་ག་རེ་ལབ་ན། ང་ཚོའི་ལམ་འགྲོ་ཆུང་ཆུང་ཞིག་ལ། ལམ་འགྲོ་ཆུང་ཆུང་ཞིག་ལ། A small fortune. A ལབ་ན་ཞིག་ལབ་དགོས་ར། Small ལབ་ན། Small ལབ་ན་ཆུང་ཆུང་ལབ་དགོས་ར། ཨ་ནི་fortune ལབ་ན་ལམ་འགྲོ་དང་རླུང་རྟ་དང་དེ་འདྲ་ལ་གོ་གི་རེད། A Small Fortune by Ron Fleming. While walking across an open grassy field, I became excited as my hand swooped toward the ground like an eagle attacking its prey. ག་ལབ་ན། While ལབ་ན་ང་ཚོ་སྐབས་ཐོག་དེ་ལ་ན་སྐབས་ཤིག་ལ་ལ་དེ་འདྲ་ཞིག་ལ་གོ་གི་རེད་ར། སྐབས་སུ་དང་འདྲ་ལ། While ཟེར་ཨ་ནི། Walking ལབ་ན་ང་ཚོ་གོམ་པ་རྒྱག་ནས་འགྲོ་ཡ་ཅིག་ཡོད་ར། ཨ་ནི་walking ལབ་ན་ད་ལྟ་ག་ལ་འགྲོ་བཞིན་པ་ལ་གོ་གི་རེད། Across ལབ་ན་ད་ནམ་རྒྱུན། Across ལབ་ན་འཕྲེད་ལ་ལ་གོ་རེད། མཚམས་མཚམས་སྟེང་ལ་ཡང་འགྲོ་གི་རེད་ར། ད་ལྟ་ངས་སྟེང་ལ་ལབ་བཞག་ཡོད། ཨ་ནི། An open ལབ་དུས་ད་འདི་ག་རེ་ང་ཚོ་རྒྱན་ཚིག་ལབ་དགོས་ར། རྒྱན་ཚིག་ཕར་འགྲེལ་བཤད་རྒྱག་ཡ་ཆེད་དུ། ང་ཚོ་གལ་སྲིད་ང་ཚོ་ཡིན་ན་བུ་མོ་དཀར་པོ་སྙིང་རྗེ་མོ་ཟེར་ལབ་གི་ཡོད་ར། སྙིང་རྗེ་ལོ་རྒྱན་ཚིག་ར། ཨ་ནི་དུང་དཀར་པོ་ཨ་ནི་སྙིང་རྗེ་མོ་ཅིག་ལབ་པ་ཡིན་ན་དཀར་པོ་དེ་རྒྱན་ཚིག་ར། ཨ་ནི་སྙིང་རྗེ་མོ་དེ་ཡང་རྒྱན་ཚིག་ར། ཨ་འདྲ་སོང་ཙང་ད་ལྟ་open ལབ་ཙམ་ང་ཚོ་འདི་ནི་སྤྱིར་བཏང་གི་open ལབ་དེ་བྱ་ཚིག་ལ་ཡང་འགྲོ་གི་རེད་ར། བྱ་ཚིག་ག་རེ་ལབ་ན་ཁ་ཕྱེ་བ་སྒོ་ཕྱེ་བ། ང་ཚོས་དཔེར་ན་ཚོང་ཁང་དེ་ཚོ་ནང་འགྲོ་དུས་ open close ལབ་ནས་སྦྱར་བཞག་འདུག་ཞོགས་པ་ཆུ་ཚོད་9་པ་ཙམ་འགྲོ་ན་ open ལབ། དགོང་དག་ཆུ་ཚོད་9་པ་ན་ close ལབ་ནས་སྒོ་ཕྱེ་སྒོ་བརྒྱབ་ཡོད་ལབ་ཞོར་ར། འོ་དེ་ཡང་འགྲོ་གི་རེད། ད་ལྟ་འདི་ནི་ག་རེ་ལབ་ན། ང་ཚོས་ཡངས་ཤིང་རྒྱ་ཆེ་བ་ལ་གོ་གི་རེད། ཡང་ད་ནི་རྩྭ་ཐང་ཡིན་ན་ཡངས་མོ་འདྲ་བོ་ཅིག་ཡོད་ར། ཨ་ནི། Grassy field ལབ་ན་སྤྱིར་བཏང་ field ལབ་ན་ཞིང་ཁ་ལ་འགྲོ་གི་རེད། ས་ཞིང་ལ། ད་ grassy field ལབ་ན་ང་ཚོ་སྤང་ཐང་ལ་འགྲོ་གོ་གི་རེད། ད་ལ་སྤང་ཡོད་ར། ང་ཚོ་སྤང་། ཨ་ནི་ད་ང་ཚོའི་སྤང་ཐང་དེ་འདྲའི་རྒྱ་ཡངས་མོ་གི་ད་ཡངས་ལབ་ན་རྒྱ་ཆེན་པོ་ལབ་དགོས་ར་ཧ་ར། དེ་འདྲའི་གུ་ཡངས་པོ་གི་ཡོད་ར། གུ་ཡངས་པོ་གི་དེ་འདྲའི་གི་སྤང་ཐང་ཅིག་གི་སྒང་ལ་འགྲོ་བཞིན་པའི་སྐབས་སུ་ཟེར། I became excited. Excited ལབ་ན་སྤྱིར་བཏང་ང་ཚོ་ཡིན་ན་སྤྲོ་སྣང་འདྲ་བོ་དང་རྦད་དེ་སེམས་ནང་དགའ་བ་སྐྱེ་བ་དེ་འདྲ་ལ་གོ་གི་རེད་ར། ཨ་ནི་ I became ལབ་ད་ཨ་ནི་ become ལབ་ན་འགྱུར་བ་ར། སྤྱིར་བཏང་འགྱུར་བ། ད་ལྟ་ become ལབ་ན་འགྱུར་བ་ཅིག་འགྱུར་བ་ཅིག become ལབ་ན། became ལབ་ན་འགྱུར་བ། ཨ་ནི་ག་ལབ་ན། དེ་འདས་པ་དང་ད་ལྟ་མ་འོངས་པ་དེ་ཁྱད་པར་དེ་ད་ལྟ་འདི་འདས་པ་ཆགས་དགོས་ར། ཨ་ནི་ང་རང་ག་རེ་ཆགས་སོང་ལབ་ན་ང་ཚོ་ནི་ཆགས་པ་ལབ་གི་ར། འགྱུར་བ་དང་ཆགས་པ་ག་རེ་བྱས་ན་ང་རང་དགའ་བ་དཔེ་སེམས་དགའ་བ་དཔེ་སྐྱེས་སོང་། ག་རེ་བྱས་ནས་སྐྱེས་སོང་ན། As ལབ་ཙམ་མ་ག་དུས་ཟེར་ར། My hand swooped. Swooped ལབ་ན་ང་ཚོ་མ་ག་འདྲ་ཟེར་ལབ་ན་རྐྱང་བ་ལ་ལ་གོ་གི་ཕར་དུ་ཤོར་འགྲོ་བ་ཅིག་ཡོད་ར། ང་ཚོ་དེ་འདྲ་ཅིག་ལ་གོ། Toward the ground like an eagle attacking its prey ར། ངས་ད་ག་ན་ན། ག་རེ་བྱས་ན་ན་ད་འདི་ལ་ད་ང་ཚོ་ as ལབ་དེ་ཁོ་དུས་ཚོད་ཅིག་གཏོང་དགོས་རེད། I become excited ར། ང་རྦད་དེ་དགའ་བ་ཧ་ཅང་སེམས་དགའ་བ་གྱུར་སོང་། ག་དུས་གྱུར་སོང་ན། ངེད་ཀྱི་ལག་པ་ཅིག་ཡོད་ར། Hand swoop ལབ་ན་ཤོར་བ་དང་རྦད་དེ་རང་དབང་མེད་པ་ཤོར་འགྲོ་བ་ཅིག་དང་མར་བསྙབས་པ་དང་ཨ་ནི་དེ་འདྲ་རྐྱང་བ་ལ་གོ་གི་འདུག་ར། ཨ་ནི་ད་ང་རང་གི་ལག་པ་དེ་ ground ལབ་ན་ང་ཚོ་སྤང་གི་ཐང་དེ་ལ་གོ་དགོས་རེད་ད། མ་ས་གི་ཐང་དེ་ལ་མ་ད་ toward ལབ་ན་ཕྱོགས་ལ། ས་གི་ཐང་གང་ནས་ཕྱོགས་ལ་རྦད་དེ་ལག་པ་དེ་ཤོར་འགྲོ་བ་དང་ཆབས་ཅིག་ཏུ་ད་ང་ཚོ་ཡིན་ན་ང་སེམས་དགའ་བ་དང་ཆབས་ཅིག་ཏུ་ངའི་ལག་པ་ཡང་ག་རེ་མ་ཐང་སྒང་ལ་ཤོར་འགྲོ་སོང་། ག་འདྲ་འདྲ་བོ་ཟེར་ན་ like eagle. Eagle ལབ་ན་ང་ཚོ་གླག་གླག་ལབ་དགོས་རེད། གླག་བྱ་གླག་ཡོད་ར། གླག་གི་རྦད་ག་འདྲ་རེད་ཟེར་ན་ its prey ལབ་ན་ང་ཚོ་ཁ་ཟས་འདྲ་བོ། སེམས་ཅན་ཁོ་རང་ཚོ་སེམས་ཅན་མ་འདྲ་མ་འདྲ་ཁ་ཟས་ཡོད་ར། ཨ་ནི་དཔེར་ན་ང་ཚོ་ཁོ་རང་གི་ཟེར་ར་གླག་དེ་བྱ་རྒོད་གླག་གི་ནི་ལུ་གུ་ཆེ་བ་ནང་ལུ་གུ་ལ་རྦད་དེ་རྩ་འཛིན་ཆེ་བ་དང་ཨ་ནི་དེ་ལ་སྡེར་མོ་བརྐྱངས་ནས་ལག་འཇུ་བ་ནང་བཞིན་ང་རང་ལག་པ་དེ་ག་འདྲ་བྱས་ན་ན། ཨ་ནི་དེ་ཆབས་ཅིག་ཏུ་ད་ག་ལ་ད་ངའི་སེམས་དགའ་བ་དང་ཆབས་ཅིག་ཏུ་ཡང་མིན་ན་ངའི་ལག་པ་དེ་མ་ཨ་ནི་ཐང་སྒང་ལ་རྦད་དེ་ཤོར་འགྲོ་བ་དང་ཆབས་ཅིག་ཏུ་ངའི་སེམས་ཡང་རབ་ཏུ་དགའ་བ་ཅིག་སོང་ཟེར། ངའི་ལག་པ་ཤོར་སྟངས་དེ་ག་འདྲ་ལབ་ན། བྱ་རྒོད་གླག་འདྲ་ཅིག་གི་གླག་ཅིག་གི་ ཅིག་ལུ་གུ་རྒྱུག་པ་ནང་བཞིན་ལུ་གུ་ལ་སྡེར་མོ་རྐྱོང་བ་ནང་བཞིན་གྱི་ངའི་ལག་པ་ཡང་ཐང་ལ་རྦད་དེ་ཤོར་འགྲོ་སོང་ལབ་པ་རེད། I picked up half of $5 bill. I continued to walk around looking for the other half, but thought to myself it would be impossible to find it on such a windy day. I picked up half of $5 bill ལབ་ད། I picked up ལབ་ན་ངས་ཡར་ལག་པ་ལ་ལེན་ཡིན་ལབ་དགོས་རེད། ལག་པ་ཡར་བླངས་ཡིན་ལབ་དགོས་རེད། ད་ picked ལབ་ན་འདི་ཡ་ར། ངས་ལག་པ་ལ་བླངས་ཡིན། ག་རེ་བླངས་ཡིན། Half of $5 bill ལབ་ན་ང་ཚོས་ནི་ཨེ་འདི་དངུལ་ལབ་དགོས་རེད། དངུལ། ཤོག་གུ་གི་དངུལ་ཡོད་ར། ཨ་འདྲ་འདྲ་བོ་bill ལབ་ན་སྤྱིར་བཏང་ང་ཚོ་འཛིན་ལ་གོ་ར་ཡིན་ནའི། ད་ལྟ་$5 ལབ་ན་ཨ་སྒོར་ཡོད་ར། ཨ་སྒོར་གི་ཕྱེད་ཀ་ཅིག་ང་རང་ཡར་ལེན་ཡིན་ཟེར། I continued to walk ར། ཨ་ནི་ཁོ་རང་གི་ད་གིན་ལག་པ་རྦད་དེ་ཐང་སྒང་ལ་རང་བཞིན་ཤོར་འདྲ་སོང་། ཤོར་ནས་ཁོ་ག་རེ་རྙེད་ཡོད་ལབ་ན། ཁོ་ཨ་སྒོར་5 གི་ཕྱེད་ཀ་ཅིག་ཡོད་ར། ཨ་སྒོར་5 གི་ཕྱེད་ཀ་ཅིག་དེ་འདྲ་ཅིག་རྙེད་ཡོད་རེད་ར། ཡར་ལེན་རེད་ར། ཨ་ནི། I continued to walk around looking for the other half ལབ་སོང་། ད་ངས་མུ་མཐུད་ནས་ནི་ད་འདི་around ལབ་ན་ཡར་མར་འགྲོ་ཡ་ཅིག་ཡར་མར་ཡར་དང་མར་འགྲོ་ཡ་ཅིག་ཨ་ནི་མུ་མཐུད་ནས་ཟེར། walk ལབ་ན་གོམ་པ་སྤོས་ནས་ང་འགྲོ་ཡིན་ཟེར། ཨ་ནི་looking for ལབ་ཙམ་མ་འཚོལ་བ་ལ་གོ་དགོས་རེད་ད། ང་ཚོ་སྤྱིར་བཏང་look ལབ་ན་ལྟ་བ་གོ་དགོས་རེད། ཡིན་ན་looking for ལབ་ན་འཚོལ་བ་ལ་གོ་དགོས་རེད་ར། ཨ་ནི་the other half ལབ་སོང་། other half ལ་ག་རེ་ལ་གོ་ནས་ན། ཁོ་རང་གི་དངུལ་ཕྱེད་ཀ་རྙེད་སོང་། ཨ་སྒོར་ཕྱེད་ཀ་དེ་ཕྱེད་ཀ་ཅིག་ཡོད་ར་བ། ད་དེ་ཕྱེད་ཀ་དེ་ལ་རྦད་དེ་དེ་འཚོལ་ཡ་ཆེད་དུ་ཁོ་ཡར་མར་འགྲོ་དེ་ཡིན་ལབ་སོང་། But I thought to myself it would be impossible to find it on such a windy day ར། ཨ་ནི་ག་རེ་ལབ་ན། ཨ་ནི་ད་ཁོ་རང་གི་ད་གཟུགས་པོ་གི་རྐང་པ་ཡིན་ན་ནི་ད་ཁོ་མིག་དང་རྐང་པ་གཉིས་ཀྱི་གོམ་པ་རྐང་པའི་གོམ་པ་སྤོས་ནས་ཡར་མར་འགྲོ་དུས་མིག་གིས་ད་དེ་འཚོལ་བཞིན་པ་ཡིན་ན་ཡང་སེམས་ཀྱིས་ག་རེ་ལབ་ནས་བསམ་ན། But I thought to myself ལབ་ན་ང་རང་ང་རང་ག་རེ་དྲན་སོང་བསམ་ན་ཟེར་བསམ་སོང་ལབ་ན། It would be ལབ་ད་it ལབ་དེ་ད་ལྟ་གི་རྙེད་ཡ་ཅིག་ཡོད་ར། དེ་ཕྱེད་ཀ་རྙེད་ཡ་ཅིག་ཡོད་ར། ཕྱེད་ཀ་གཞན་པ་དེ་གཞན་པ་རྙེད་ཡ་དེ་ཁག་པོ་ཡིན་གྱི་རེད། Would be impossible ལབ་ན་མི་སྲིད་པ་ཅིག་ཡིན་གྱི་རེད། To find it དེ་རག་ཡ་ཅིག་ཡོད་ར། རག་ཡ་དེ་རྦད་དེ་མི་སྲིད་པ་ཅིག་རེད། ག་རེ་ལབ་ན། On such a windy day ཟེར། ཨ་ནི་ང་ཚོ་ལྷགས་རླུང་རྒོད་པ་གི་དེ་ནི་ཉི་མ་འདི་འདྲ་ཅིག་ལ་ད། ཨ་ནི་འདི་ཕྱེད་ཀ་ཅིག་རག་ཡ་ལ་རག་ཡ་རྦད་དེ་མི་སྲིད་པ་ཅིག་རེད་ང་རང་དྲན་སོང་ཟེར། ད་ག་འདྲ་བྱས་སོང་། ཁོ་དང་པོ་ད་ཡ་ཁོ་རང་འགྲོ་བཞིན་པའི་སྐབས་སུ་ཁོ་རང་གི་ད་ཅིག་འདི་འདྲ་ཕྱེད་ཀ་རྙེད་དེ། ཁོ་རང་གི་སེམས་ནང་ན་ད་འདི་ནི་སྤྱིར་བཏང་གི་འདི་ཕྱེད་ཀ་ད་ཨ་ནི་ད་དྲན་ནས། ཁོ་མུ་མཐུད་ནས་ད་སྤང་ཐང་དེ་སྒང་ལ་ཡར་འགྲོ་མར་འགྲོ་ཅིག་འདི་འཚོལ་སོང་། ཡིན་ན་ཡང་སེམས་ནང་ལ་ག་རེ་དྲན་ཡོད་ན། ད་ཕལ་ཆེར་ལྷགས་རླུང་འདི་ལྷགས་པ་དང་རླུང་འདི་འདྲ་ཆེན་པོ་ཡིན་དུས་ཉིན་མོ་ཅིག་ལ་ད་འདི་ཕྱེད་ཀ་ད་བསྡད་ཡོད་རྒྱུ་མ་རེད། གང་ཅི་ལ་འཕུར་ཚར་ཡོད་རྒྱུ་རེད། འདི་འདྲ་འདྲ་བོ་ཅིག་སེམས་ནང་དེ་འདྲ་ཞིག་དྲན་སོང་ཟེར། As I lifted my head, I spotted the other half of the bill tangled in a crab grass. ད་ག་ལབ་ན་ན། ཁོ་རང་གི་ད་གིན་ག་རེ་ག་འདྲ་འདྲ་བོ་ཞིག་མཐོང་གི་ཡོད་ལབ་ན། ཁོ་རང་གི་ཚེར་ཐང་ཅིག་ཡོད་རེད། ཚེར་ཐང་དེ་རྦད་དེ་མགོ་སྒུར་ནས་སེ་གེ་རྒྱུ་འདྲ་བོ་ཅིག་གི་རྣམ་པ་ཅིག་ཡོད་རེད། གང་ཡིན་ན་འདི་ནི་ཁོ་མགོ་ཡ། As I lifted my head ལབ་སོང་ནི། མགོ་ཡར་བཀྱག་དུས་སྐབས་སུ་ཟེར། མགོ་ཡར་ང་ཚོ་མགོ་སྒུར་ནས་འགྲོ་དུས་སྐབས་སུ་མགོ་ཡར་བཀྱག་དུས་སྐབས་སུ། བཀྱག་པ་དང་མཉམ་དུ། I spotted ལབ་ན་spot ལབ་ན་མཐོང་བ་ལ་གོ་གི་རེད་ད། སྤྱིར་བཏང་spot ལབ་ན་ས་ཆ་ལ་ཡང་གོ་གི་རེད་ར། ས་ཆ་གོ་ཡིན་ནའི་འདི་ནི་spotted ལབ་ན་བྱ་ཚིག་རེད། Other half of the bill ལབ་སོང་། ཨ་ནི་དངུལ་དེ་གི་ཕྱེད་ཀ་དེ་ངས་མཐོང་སོང་ཟེར། ག་ལ་མཐོང་སོང་ལབ་ན། ང་ཚོ་tangled ལབ་ན། ཅིག་ཐོགས་ནས་བསྡད་ཡ་ཅིག་ཡོད་ར། ཐོགས་ནས་བསྡད་ཡ་ཅིག་ཡོད་རེད། དེ་ལ་tangled ལབ་རེད། In crab grass ལབ་ན། grass ལབ་ན་ནམ་རྒྱུན་རྩྭ་ར་ཡིན་ནའི་crab ལབ་ན་ང་ཚོ་རྩྭ་ལྡུམ་འདྲ་བོ་ཡོད། རྩྭ་ལྡུམ། རྩྭ་འདི་རྩྭ་ལྡུམ་འདྲ་བོ་དེ་འདྲ་ཅིག་གི་ད་གསེབ་ལ་ཐོགས་བསྡད་ཤག་ཟེར། དེ་ནས་ག་རེ་ལབ་ན་ན། ད་ང་རང་གི་མགོ་ཡར་བཀྱག་པ་ཆབས་ཅིག་ཏུ་ཁོ་ག་རེ་མཐོང་ལབ་ན། ཨ་ནི་དངུལ་གྱི་ཕྱེད་ཀ་དེ་རྩྭ་ལྡུམ་གཅིག་གི་གསེབ་ལ་ཡོད་པ་མཐོང་སོང་ལབ། Somehow, finding two halves of a ripped $5 bill felt better than working for 20. ག་འདྲ་རེད་ལབ་ན། གང་ལྟར་ཡང་ཟེར། ཨ་ནི་somehow ལབ་ན་གང་ལྟར་ཡང་། Finding two halves of ripped $5 bills ཟེར། ཨ་ནི་ང་རང་གི་ད་ཕྱེད་ཀ་གཉིས་ལ་rip ལབ་ན་ང་ཚོ་སྐེ་གཉིས་ལ་བཏང་བ་གོ་གི་རེད། རྦད་དེ་གཤག་བཞག་ཡོད་ལ། གཤག་ལབ་ན་ཧ་གོ་ར། ཨ་ནི་རེད་ཤག་ཅིག་ཡོད་ར། ཨ་ནི་ཕྱེད་ཀ་ཕྱེད་ཀ་རེད་ཤག་ཅིག་དངུལ་ཡོད་རྒྱུ་དེ་འདྲའི་གི་ང་རང་གི་ཨ་སྒོར་ལྔ་རྙེད་པ་དེ་ཚོར་སྣང་ག་འདྲ་ཞིག་འདུག་ལབ་ན། རྦད་དེ་ད་ཉི་མ་ག་རེ། ང་ཚོས་ཉི་མ་གཅིག་ལ་ད་ལས་ཀ་བྱས་ནས་ཁོ་རང་ལ་ཨ་སྒོར་20་རག་ཡོད་ན་ཡ། ད་ཁོ་རང་གི་ནམ་རྒྱུན་ད་ཅིག་ཆུ་ཚོད་1་ཡིན་ན་རེད་ལས། ད་ཆུ་ཚོད་1་ཡིན་ན་ད་ཨ་སྒོར་20་ཕར་དེ་སེ་མ་སྲིད་པ་འདྲ་བོ་ར། ཨ་ནི་ད་ཅིག་ཁོ་རང་ཉི་མ་གཅིག་ལ་ཨ་སྒོར་20་ལས་ཀ་བྱས་ནས་ད་ཅིག་དེ་ལ་ལས་ཀ་བྱས་ནས་ཨ་ནི་ཨ་སྒོར་20་རག་པ་ལས། ཁོ་རང་ད་ལྟ་ལམ་ཀ་ལ་འགྲོ་བཞིན་པའི་སྐབས་སུ་ཨ་ནི་དངུལ་དེ་འདྲ་ཕྱེད་ཀ་ཕྱེད་ཀ་ད་ཅིག་ཁོ་རང་ལ་ག་རེ་རག་སོང་། དངུལ་ཕྱེད་ཀ་ཕྱེད་ཀ་གཉིས་རག་སོང་། ལྔ་ལོ་ཟིག་གཉིས། གཉིས་ཆ་ན་ཁོ་100་ཆ་ཙམ་མ་ནི་ལྔ་རྡོག་རྡོག་ཆགས་གི་ར། འོ་དེ་གི་ཚོར་སྣང་ཅིག་ཡོད་ར། དེ་ལྟ་བས་ཁོ་རང་ཨ་སྒོར་20་ཡོད་ར། འདི་ཨ་སྒོར་20་ར། འདི་ཨ་སྒོར་5་ར། ཨ་སྒོར་20་ད་ལས་ཀ་བྱས་ན་ཨ་སྒོར་20་རག་གོ་ར། ཡིན་ན་ཡང་རང་བཞིན་གི་ལས་ཀ་མ་བྱས་རྙེད་ཡ་ཅིག་ཡོད་ར། དེ་ལྟ་བས་ཚོར་སྣང་དེ་འདི་ལས་ཀྱང་ཨ་ནི་ཡག་ག་འདུག་འདི་ལས་ཀྱང་བས་དགའ་འདུག་ཟེར། དེ་འདྲས་ཅིག་ཁོ་རང་ལ་ཚོར་སྣང་སླེབས་སོང་ལབ་པ་རེད། ཨ་ནི་སྒྲུང་རྡོག་རྡོག་ད་མདོར་བསྡུས་ནས་བཤད་པ་ཡིན་ན་ག་རེ་ལབ་ན། ཨ་ནི་དང་པོ་ཁོ་རང་ད་སྤང་སྒང་ལ་འགྲོ་བཞིན་པའི་སྐབས་སུ་ཁོང་ཨ་སྒོར་5་གི་ཤ་ཚ་ཅིག་ཕྱེད་ཀ་ཅིག་རག་རེད་ར། ཨ་ནི་ཕྱེད་ཀ་དེ་རག་ཙམ་མ་ད་ཅིག་སེམས་ནང་ན་ད་རླུང་ཡི་ག་རླུང་ལྷགས་རླུང་རྒོད་པ་གི་ཉིན་མོ་འདི་འདྲ་ཅིག་ལ། ཨ་ནི་ཕལ་ཆེར་དེ་ཕྱེད་ཀ་དེ་ད་བསྡད་ཡོད་མདོག་ཁ་མ་རེད་བསམ་ན་ཡང་། ཁོ་རང་གིས་ད་རང་བཞིན་རང་དབང་མེད་པར་དེ་ཕྱེད་ཀ་དེ་འཚོལ་ཤུགས་ཤོར་ཙང་ཨ་ནི་ཁོ་རང་གིས་ཡར་མར་འཚོལ་ཙམ་མ་མཐའ་མ་མ་ཁོ་རང་གིས་ད་ཕྱེད་ཀ་དེ་རྙེད་རེད། ག་བ་ནས་རྙེད་ལབ་ན་རྩྭ་ལྡུམ་གཅིག་གི་ད་གསེབ་ལ་ཐོགས་དེ་དེ་འདྲ་མཐོང་ཙམ་མ་ད་ཁོ་རང་དེ་ཚོར་སྣང་ཅིག་རེད། ཚོར་སྣང་དེ་ག་རེ་ལབ་ན། ཨ་ནི་ཉིན་ཁོ་རང་ལས་ཀ་བྱས་ཀྱི་ར། ཨ་ནི་ཨ་སྒོར་20་ཆེད་དུ་ལས་ཀ་བྱས་ནས་ཨ་སྒོར་20་རག་པ་ལས་ཀྱང་ཁོ་ད་ལྟ་སྤང་ཐང་ནས་ཨ་སྒོར་5་གི་ཕྱེད་ཀ་ཕྱེད་ཀ་རག་ཡ་དེ་དེ་གི་ཚོར་སྣང་དེ་རྦད་དགའ་སྤྲོ་དང་སྤྲོ་བ་ཆེ་འདུག་ཟེར་ར། འོ་དེ་འདྲ་ཅིག་ལབ་དགོས་རེད། A Small Fortune by Ron Fleay. While walking across an open, grassy field, I became excited as my hand swooped toward the ground like an eagle attacking its prey. A Small Fortune by Ron Fleay. While walking across an open, grassy field, I became excited as my hand swooped toward the ground like an eagle attacking its prey. I picked up half of a $5 bill, continued to walk around looking for the other half, but thought to myself it would be impossible to find it on such a windy day. As I lifted my head, I spotted the other half of the bill tangled in crabgrass. Somehow, finding two halves of a red $5 bill felt better than working for 20.